ཨ་རིའི་གྲོས་ཚོགས་གོང་མའི་ནང་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེབས་ཀྱི་ཁྲིམས་ཡིག་ལ་སྐྱོན་བརྗོད་ཀྱི་གྲོས་ཆོད་ཅིག་འདོན་སྤེལ་གནང་འདུག། དེ་ཡང་ཉེ་ཆར་ཨ་རིའི་གྲོས་ཚོགས་གོང་མའི་ནང་ཆབ་སྲིད་ཚོགས་པ་གཉིས་ཀྱིས་ཟུང་འབྲེལ་གྱི་ཐོག་ནས་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེབས་ཀྱི་ཁྲིམས་ཡིག་ལ་སྐྱོན་བརྗོད་ཀྱི་གྲོས་ཆོད་ཅིག་འདོན་སྤེལ་གནང་ཡོད་འདུག་པ་དང་། གྲོས་ཆོད་དེ་ད་ལྟ་རྒྱ་ནག་གཞུང་གི་བཙན་འཛུལ་འོག་ཏུ་ཡོད་པའི་བོད་དང་ཡུ་གུར། སོག་པོ་སོགས་ཀྱི་རང་དབང་དང་ཐོབ་ཐང་། དེ་དག་གི་ངོ་བོ་དང་རིག་གཞུང་བཅས་རྒྱུན་འཛིན་གནས་ཐུབ་མིན་གྱི་ཐད་སེམས་འཚབ་ཡོད་པ་གསལ་སྟོན་གནང་ཡོད་པ་དང་སྦྲགས། གྲོས་ཆོད་དེའི་ནང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་མཚམས་བརྒལ་ཏེ་དྲག་གནོན་བྱེད་འཆར་དང་། ཨ་རིའི་མངའ་དབང་ལ་ཚོད་འཛིན། ཨ་རིའི་ནང་གནས་སྡོད་མི་མང་གི་བདེ་འཇགས་དང་རང་དབང་ལ་ཉེན་ཁ་བཟོ་བའི་བྱ་སྤྱོད་རྣམས་མཚམས་འཇོག་དགོས་པའི་དགོས་འདུན་བཏོན་ཡོད་པ་རེད་འདུག། གྲོས་ཆོད་དེ་བཞིན་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཇེ་ཀི་རོ་སིན་ཡིས་སྤྱི་ཟླ་6པའི་ཚེས་24ཉིན་ངོ་སྤྲོད་གནང་བ་ཞིག་རེད་འདུག། དེ་ཡང་གྲོས་ཆོད་དེའི་ནང་རྒྱ་ནག་གིས་ཁྲིམས་ཡིག་དེ་འཕྲལ་དུ་ཕྱིར་འཐེན་དགོས་པ་དང་། ཨ་རིའི་ཕྱི་སྲིད་ལྷན་ཁང་གི་ངོས་ནས་མཐུན་ཕྱོགས་རྒྱལ་ཁབ་ཁག་དང་མཉམ་འབྲེལ་གྱིས་རྒྱ་ནག་གི་རྒྱལ་མཚམས་བརྒལ་བའི་གཉའ་གནོན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པར་དབྱེ་ཞིབ་དང་ཐེར་འདོན་བྱེད་དགོས་པ། དེ་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དབུས་བོད་མིའི་སྒྲིག་འཛུགས་གཉིས་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཆེད་ཡུན་རིང་ནས་འཚེ་མེད་ཞི་བའི་ཐབས་ལམ་དང་གྲོས་མོལ་གྱི་ལམ་ནས་འབད་བརྩོན་བྱེད་བཞིན་པར་ངོས་འཛིན་དང་། དེ་བཞིན་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་དེའི་འོག་ཆོས་ཕྱོགས་ཀྱི་གནད་དོན་ཁག་ལ་དོ་དམ་བྱེད་ཀྱི་ཡོད་པས། སྐུའི་ཡང་སྲིད་ཀྱི་སྐོར་རྒྱ་ནག་གཞུང་ལ་ཐེ་བྱུས་བྱེད་པའི་དབང་ཚད་མེད་པ། དེ་བཞིན་བོད་རྒྱའི་དཀའ་རྙོག་སེལ་ཆེད་དུ་རྒྱ་ནག་གིས་ཆ་རྐྱེན་གང་ཡང་མེད་པའི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡང་ན་ཁོང་གི་སྐུ་ཚབ་ཀྱི་ལྷན་དུ་མགྱོགས་མྱུར་གྲོས་མོལ་བྱེད་དགོས་པའི་ནན་བརྗོད་གནང་འདུག།